ཨོ་ཡ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཤཱཀྱ། ནི། འཁོར་བའི་གནས་ལས་སྒྲོལ་བའི་ཐབས་འདི་ལ་ཡ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ऋषि ग्रहण कितने दिन तक रहेगा, इसकी बात करें तो ये 9 तारीख से शुरू हुआ है, 15 तारीख तक रहेगा। तो इसीलिए आप लोग इसका बहुत ही अच्छे से अपने शरीर में, अपनी जीवन शैली में इसका प्रयोग करें, ताकि इसके अनेक फ़ायदे आप बहुत ही बारीक तरीके से ले सकें। तो आशा करता हूँ आप सब लोगों को अच्छा लगेगा। ངའི་channel འདི་subscribe བྱས་མི་འདུག་ན་subscribe ངེས་པར་དུ་བྱེད་རོགས་བྱེད། Video འདི་ཚོ་མང་པོ་བླུགས་བསྡད་ཀྱི་ཡོད་རེད། ངས་འདི་ན་འདི་འདི་ཚོ་subscribe བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་བརྗོད་བྱ་ག་ལ་གོ་ན་ད་ཚང་མས་ཀྱི་མཁྱེན་གསལ་ལྟར་ཕལ་ཆེར་ད་ངས་བསམ་ན་ད་མང་ཆེ་གི་མཁྱེན་གྱི་ཡོད་ས་མ་རེད། ཁ་ཤས་ཅིག་གིས་མ་གཏོགས་རེད་བ། ད་སྐར་མ་རི་ཤི་ཤར་བསྡད་ཡོད་རེད། འདི་ཡང་ད་ཉི་མ་ཕལ་ཆེར་ཉི་མ་གཉིས་འགྲོ་གི་ཡོད་ས་རེད། ད་དེ་རིང་བརྩིས་ནས་ཉི་མ་གཉིས་འགྲོ་གི་ཡོད་རེད། འདི་ནི་ཅི་པ་ད་སྐར་མ་རི་ཤི་གི་དེ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་དེ་བར་འདི་ནི་ཅི་པ་ང་ཚོ་ཤེས་དགོས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་འདི་ག་འདྲས་ལབ་ན་སྨན་དང་ད་ལུས་རྩལ་དང་འདི་ཚོ་གང་ཡང་བྱེད་མི་དགོས་ཡོད་དོན་རེད་བ། ད་འབབ་ཆུ་དང་ད་ཆུ་གཙང་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད་བ། ད་འདི་ཙམ་དུ་མ་ཟད་ཡང་ད་སྤྱིར་བཏང་གི་རྒྱུག་ཆུ་དང་འབབ་ཆུ་དང་འཁྱིལ་ཆུ་དང་ལ་སོགས་པ་མང་པོ་ཅིག་ཡོད་རེད་བ། ཆུ་གི་རིགས་རྣམ་པ་སྣ་ཚོགས་པ་ཡོད་རེད་བ། དེ་ཡིན་དུས་ཅི་པ་འདི་ཚོ་ཨ་ནི་འདི་ཚོ་གི་འདི་ཚོ་ལ་ག་ལབ་དགོས་རེད། ད་སྐར་མ་རི་ཤི་ཤར་ཡོད་རེད་བ། འདི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འདི་ཙམ་དུ་མ་ཟད་ནི་ཟླ་བ་གི་ད་སྐར་མ་རི་ཤི་ཤར་བསྡད་པའི་རིང་ལ་ཨ་ནི་འདི་སྐར་མ་རི་ཤི་དང་ཟླ་བ་གཉིས་ཀྱི་ད་འོད་ཀྱི་ཤུགས་འདི་ཨ་ནི་ད་ས་གཞི་གི་ཁམས་འདི་ལ་ཕོག་བྱས་ནི་ས་གཞི་ཚང་མ་ཆུ་ཀླུང་དང་ས་ཀླུང་དང་ལས་ལ་སོགས་པ་ཆ་ཚང་དཔེ་གཙང་མ་ཆགས་བསྡད་ཡོད་རེད། འདི་ནི་ཅི་པ་ང་ཚོ་འདི་གི་ཕན་ཡོན་འདི་ག་ལབ་དགོས་རེད། ཧ་གོ་ཡ་འདི་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ནི་པ་ཤེས་དགོས་བསམ་སོང་། ད་རིང་ལུང་དང་འདི་ཚོ་ཁུངས་ལུང་དང་འདི་ཚོ་གང་ཡང་དྲང་གི་མེད། ཁ་ཐུག་ཁ་ཐུག་རེད་བ། འདི་གི་ཕན་ཡོན་ག་འདྲ་ཡིན་པ་འདི་ནི་འདི་ཡང་ཁྱེད་རྣམ་པ་གིས་རེད་བ། སྟབས་བདེ་བོའི་སྒོ་ནས་རེད་བ། ནི་བེད་སྤྱོད་བཏང་ཐུབ་པ་འདི་གི་ཕན་ཡོན་ག་འདྲ་ཡིན་པ་འདི་ཕན་ཡོན་འདི་སོ་སོའི་ལུས་ལ་འཆར་ཐུབ་པ་དང་འདི་འདྲ་ལ་སོགས་པའི་ཕན་ཡོན་འདི་གི་ག་ལབ་དགོས་རེད། འདི་འདྲའི་གི་བསམ་བློ་ཅིག་སྒོ་ནས་ནི་རང་རྣམ་པ་ལ་ཞུ་རྒྱུ་ཡིན། ད་འདི་གཙང་མ་ག་འདྲས་ཆགས་ཀྱི་ཡོད་རེད་བ། ཆུ་འདི་ས་ཚང་སྔ་མ་ཡིན་ན་ད་ཆར་པ་འབབ་པའི་དུས་ལ་རེད་བ། མ་འབབ་པའི་སྔོན་ད་ཆར་པ་ཆར་དུས་ཅིག་སླེབས་ཀྱི་རེད་བ། འདི་སྐབས་སུ་སྤྲིན་པ་ནག་པོ་ཆགས་ཡ་དང་འདི་འདྲའི་མང་པོ་ཅིག་འཁོར་བསྡད་ཡོད་ར་ནམ་མཁའ་ལ་རེད་བ། དེ་ཚོ་ཚང་མ་འཐོར་བྱས་ནི་ཆར་པ་དེ་ཆ་ཚང་བཏང་ཆ་ཚང་གཙང་མ་ཆགས་ཀྱི་ཡོད་རེད། འདི་ཡང་ས་གཞི་འདི་ཡང་ཆར་པ་བཏང་འདི་ཡང་ཆ་ཚང་གཙང་མ་ཆགས་དགོས་ཡོད་རེད་ལ། འདི་ག་འདི་འདྲའི་འདི་སོང་ཙང་ནི་ཆ་ཚང་གཙང་མ་ཆགས་བསྡད་ཡོད་རེད། འདི་ནི་སོ་སོ་གི་ལུས་ལ་སྦྱར་བ་དང་འདི་ག་ནང་བཞིན་གྱི་ཆུ་འདི་དངོས་གནས་ག་ལབ་དགོས་རེད། མངོན་སུམ་དུ་བེད་སྤྱོད་བཏང་ཐུབ་ན་དཔེ་བསམ་གྱིས་མི་ཁྱབ་པ་འདི་འདྲའི་ཕན་ཡོན་ཡོད་དེ་པ། སྐར་མ་རི་ཤི་གི་ཕན་ཡོན་འདི་རེད་བ། ཨ་ནི་ད་ག་ལབ་དགོས་རེད། པགས་པ་ལ་སོགས་པ་རྒས་འགྲོ་ཡ་འདི་འདྲ་ཡོད་རེད། ད་གནམ་གཤིས་ཚ་བོ་སྐབས་སུ་པགས་པ་ལ་སོགས་རྒས་ཡ་དང་འདི་ག་ནང་བཞིན་གྱི་འབུར་ཏོ་མང་པོ་ཐོན་ཡ་དང་འདི་ག་ནང་བཞིན་གྱི་ང་ཚོ་ག་ལབ་དགོས་རེད། ཟ་འཕྲུག་རྒྱག་ཡ་དང་ལ་སོགས་པ་འདི་འདྲ་གི་ན་ཚ་མང་པོ་ཡོད་རེད་བ། ཡ་པགས་པ་གི་རིགས་ཡོད་ཚད་ཆ་ཚང་ལ་རེད་བ། ཨ་ནི་དཔེ་ཡག་པོ་ཕན་གྱི་རེད། ཆུ་འདི་གི་རེད་བ། དེ་ཆུ་འདི་གི་ནུས་པ་ག་འདྲས་ད་གིན་བཤད་པ་ནང་བཞིན་ཟླ་བ་དང་ནི་འདི་སྐར་མ་རི་ཤི་ཤར་དེ་འདི་གི་སྟོབས་འདི་དཔེ་ཤུགས་དུ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་རེད་བ། ཁ་བདེ་པོ་བཤད་བཤད་པ་ར་དཔེ་གོ་བདེ་པོ། ཨ་ནི་གཞུང་གི་ཚིག་འདི་ཚོ་མ་ཡིན་པ་རེད་བ། སོ་སོའི་སྐད་རིགས་ཀྱི་སྐད་ཆ་བཤད་ཡག་གི་འདི་དེང་སང་ག་ལབ་དགོས་རེད། ད་སྐད་ཆ་བཤད་དང་གཅིག་པ་གཅིག་པ་འདྲ་པོ་བཤད་དགོས་མ་རེད། ཨ་ནི་འདི་གི་སྟོབས་འདི་དཔེ་ཤིན་ཏུ་ཡང་ག་ལབ་དགོས་རེད། སྟོབས་འདི་དཔེ་འཕེལ་དུ་ཡོད་རེད། འདི་ཡིན་དུས་ཨ་འཇམ་པ་འདི་སྟོབས་འདི་ཆུ་ལ་ཕོག་པ་ནི་ས་གཞི་ཆ་ཚང་དཔེ་གཙང་མ་ཆགས་པ་དང་འདི་འདྲ་གི་ནུས་པ་ལ་བརྟེན་ནས་ནི་ཆུ་འདི་ལ་ནུས་པ་འདི་འདྲ་སླེབས་ཡོད་རེད། གཞན་པ་ཡང་བཤད་ན་ད་སོ་སོ་མལ་ཆས་དང་ལ་གོ་ར་ཀམ་པ་ལི་དང་ལ་སོགས་པ་མལ་ཆས་དང་ད་སོ་སོའི་གོས་དང་འདི་ཚོ་ལ་སོགས་པ་ཆུ་གཙང་མ་འདི་ལ་བཀྲུ་ཐུབ་ན་ད་དུང་སྔ་མ་ད་ག་ལབ་དགོས་རེད། ཞེ་དྲག་གཙང་མ་གཙང་མ་ད་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་འོད་དང་ལ་སོགས་པ་འདི་ཚོ་གི་ཡང་ཁྱད་པར་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད། ཨ་ནི་སོ་སོའི་ད་འདི་ལ་མཚམས་མཚམས་བྷའི་རས་ལབ་དགོས་ར། དེང་སང་རིམས་དང་འདི་ཚོ་ལ་སོགས་པ་འགོ་ཡ་འགོ་མང་པོ་འགོ་གི་ཡོད་བ། ཨ་ནི་ད་རེད་དང་འདི་ཚོ་ལ་ད་བེག་ཊི་རི་ཡ་འདྲ་པོ་ཅིག་ཡོད་ན་ཁོ་ག་ས་ག་ལ་འགོ་འགྲོ་གི་ཡོད་བ། ད་འདི་ཚོ་ཆ་ཚང་མ་མེད་པ་ཆགས་ཡག་གི་དང་ད་ག་ནང་བཞིན་གྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད། ཨ་ནི་སྐར་མ་རི་ཤི་ཤར་བསྡད་པའི་རིང་ལ་ཨ་ནི་སོ་སོའི་སྨན་བཟོ་ད་ཁ་ཤས་ད་ཐང་དང་འདི་འདྲའི་བཟོ་ཡ་དང་ལ་སོགས་པ་དེ་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད་གཞན་པ་བཟོ་གྲྭ་རིགས་འདི་ཚོ་ཡོད་རེད། སྨན་བཟོ་ཡ་དང་ཨ་ནི་ཁོང་ཚོ་གི་ཡང་འདི་སྐབས་སུ་སྨན་འདི་སྦྱོར་སྡེབ་བྱས་པ་ཡིན་ན་ད་བཟོ་བ་ཡིན་ན་ཆུ་འདི་དང་མཉམ་དུ་ད་བསྲེ་བསྲེ་དྲངས་ནས་འདུ་བཟོ་བ་ཡིན་ན་འདི་སྐབས་སུ་སྔར་ལས་ནུས་པ་ཆེར་སོང་ཡ་དང་ལ་སོགས་པ་འདི་འདྲའི་གི་ཕན་ཡོན་ཡོད་རེད། ཨ་ནི་སོ་སོ་གི་ད་ཁ་ལག་འདྲ་པོ་ཅིག་བཟོ་བ་ཡིན་ན་ད་བཟོ་གྲྭ་དང་འདི་འདྲའི་ལབ་དགོས་ར། ད་པེག་ཕུཌ་ལབ་དགོས་ར། ག་ལབ་དགོས་རེད། འཁྱག་སྒམ་ལ་བཞག་ཆོག་པའི་གི་འདི་འདྲའི་ཁ་ལག་རིགས་མང་པོ་བཟོ་གི་ཡོད་བ། ད་བཟོ་གྲྭ་འདི་ཚོ་ནི་ཁོང་ཚོ་གི་ད་འདི་ཆུ་འདི་བེད་སྤྱོད་བཏང་ནས་ནི་འདི་ཁ་ལག་འདི་ཚོ་བཟོ་བ་ཡིན་ན་ད་དུང་ཁོ་ད་འཕྲོ་བརླག་མ་འགྲོ་ཡ་དང་དེ་ག་ནང་བཞིན་གྱི་ཕན་ཡོན་ཡོད་རེད། དེ་ཙམ་དུ་མ་ནི་སོ་སོ་ཟ་བ་ཡིན་ན་རེད། གཟུགས་པོ་ལུས་ལ་ཞེ་དྲག་མ་གནོད་ཡ་དང་དེ་ག་ནང་བཞིན་གྱི་ཁོའི་ནུས་པ་ག་འདྲ་ཡོད་པ། ཟས་འདི་ལ་ནུས་པ་ག་འདྲ་ཡོད་པ་སོ་སོ་ལུས་ལ་རག་ཡ་གི་འདི་འདྲ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད། और एक बात कहें कि यानी ये कितने दिन तक रहेगी, ऋषि ग्रहण कितने दिन तक रहेगा, इसकी बात करें तो ये 9 तारीख से शुरू हुआ है, अब 15 तारीख तक रहेगा। तो इसीलिए आप लोग इसका बहुत ही अच्छे से अपने शरीर में, अपनी जीवन शैली में इसका प्रयोग करें, ताकि इसके अनेक फ़ायदे आप बहुत ही बारीक तरीके से ले सकें। तो आशा करता हूँ आप सब लोगों को अच्छा लगेगा। འོ་ལགས་སོ་བཀའ་དྲིན་ཆེ། ཨ་ནི་འདི་བི་ཌིའོ་ག་ཚོད་ཐུབ་ཐུབ་རེད་བ་ཤེར་བཏང་རོགས་བྱེད། བཟོ་གྲྭ་དང་འདི་ཚོ་ལ་སོགས་པ་ཡོད་ར་ཆ་ཚང་མཉམ་དུ་སུ་སུ་རྩ་ལ་བཏང་ཐུབ་ན་ཡང་རེད་བ་ག་ཚོད་ཐུབ་ཐུབ་ཁྱབ་བསྒྲགས་ཡར་མར་བཏང་རོགས་བྱེད། གང་ཡིན་ཟེར་ན་ཚང་མ་ལ་ཕན་བསྡད་ཀྱི་རེད། ད་ང་ཚོ་ཆོས་པ་འདྲ་པོ་ཅིག་ཡིན་དུས་སོང་ཙང་ནི་གཞན་པ་ལ་ཕན་ཡ་མ་གཏོགས་ད་ཕན་ཡ་གི་ཐབས་ཤེས་དང་དེ་འདྲ་ལ་སོགས་པ་གི་སྒོ་ནས་ཡིན། ད་བསམ་བློ་འཁྱེར་སྟངས་དེ་འདྲ་ཞིག་བཞག་གི་ཡོད་རེད། ད་བི་ཌིའོ་བཟོ་ཡ་དང་དཀའ་ལས་རྒྱག་པ་དང་འདི་ལ་ཨེ་ཌི་ཊིང་ལ་སོགས་མང་པོ་ཅིག་བྱས་ཡོད་ར། འདི་ཚོ་དུས་ཚོད་བཏང་བ་དང་ཆ་ཚང་གཞན་ཕན་སྒྲུབ་ཡ་གི་ཆེད་དུ་རེད། དེ་ཡིན་དུས་ཚང་མས་ཀྱིས་བི་ཌིའོ་འདི་ཆ་ཚང་ལ་ཡར་མར་ཤེར་རྒྱག་རོགས་དེ། ནི་ད་འགའ་ཞིག་ཁྱེད་རྣམ་པ་རེད་བ། ང་ཕེ་སི་བུག་ལ་ཞེ་དྲག་བི་ཌིའོ་དེ་ཚོ་བླུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གལ་སྲིད་ཁྱེད་རྣམ་པ་ཡུ་ཊུབ་དྲ་རྒྱ་འདི་ལ་ཕེབས་ཤག་པ་ཡིན་ན་ཨ་ནི་དེས་ཁྱེད་རྣམ་པ་ག་དུས་ན་བི་ཌིའོ་འདི་ག་ལ་བར་སྟབས་བདེ་པོ་བྱས་ནས་རག་བསྡད་ཀྱི་རེད་བ། གང་ཡིན་ཟེར་ན་ད་ཕེ་སི་བུག་ལ་ཞེ་དྲག་བླུག་གི་ཡོད་མ་རེད། ཨ་ནི་ཡུ་ཊུབ་ལ་རྟག་པར་བླུག་བསྡད་ཀྱི་ཡོད་བ། འདི་ཡང་འཁོར་བའི་གནས་ལས་སྒྲོལ་བའི་ཐབས་འདི་གི་སྐོར་ལ་རྣམ་པ་སྣ་ཚོགས་པ་བི་ཌིའོ་བླུག་བསྡད་ཡོད་རེད། ཁྱེད་རྣམ་པ་ཁ་ཐུག་འདི་ལ་ཕེབས་ཤག་ན་ཅེ་ནལ་འདི་གི་མིང་འདྲ་པོ་ཅིག་ཞུས་བཞག་ན་ནི། ག་ལ་འོ་རེད། ང་རང་ད་ག་ལ་འོ་རེད། ཆུང་དུས་ནས་བོད་པའི་ཁོར་ཡུག་གཞིས་ཆགས་ཅིག་ལ་བསྡད་རེད། དགོན་པ་འདི་ལ་བསྡད་རེད། འདི་དུས་ཡིན་པ་དང་པོ་ཊི་བེཊ་འདི་སྦྱར་བཞག་ཡིན། ཨ་ནི་རྗེས་ལ་ད་ཌོག་ཊར་ལ་འོ་རེད་མིང་འདྲ་པོ་ཅིག་ཡོད་ར། མིང་འདྲ་པོ་ཅིག་འདི་འདྲ་ཅིག་བྲིས་བཞག་ཡིན། འདི་གང་ལ་ནི་ཤཱཀྱ་འདི་ནི་ང་རང་གི་རིགས་རྒྱུད་ཡང་ཤཱཀྱ་ཆགས་བསྡད་ཡོད་རེད། ཨ་ནི་ང་རང་གི་མིང་ཡང་འདུག་བྱས་ནས་ཤཱཀྱ་ཆགས་བསྡད་ཡོད་རེད། འདི་ཡིན་པ་ཊི་བེཊ་ཌོག་ཊར་ཤཱཀྱ་བྲིས་བཞག་ཡིན། གལ་སྲིད་ཁ་ཐུག་ཁྱེད་རང་གིས་ཊི་བེཊ་ག་ལ་འོ་རེད། ཊི་བེཊ་མ་བྲིས་བྱས་ཌོག་ཊར་ཤཱཀྱ་བྲིས་ན་ཡང་ལེགས་ཀྱི་རེད། ཊི་བེཊ་ཌོག་ཊར་ཤཱཀྱ་བྲིས་ན་ག་རེ་བྲིས་ན་ཡང་ལེགས་ཀྱི་རེད་བ། Thank you so much.